ད་ལོ་དངོས་གནས་དྲང་གནས་ཀྱི་ད་སོ་སོ་ཡིན་ནའི་ལས་དགའ་དགོས་ཡ་ད་འདི་གལ་ཆེ་ཤོས་དེ་ག་རེ་བྱུང་སོང་ལབ་ན་ད་རྒྱལ་བའི་ཕོ་བྲང་ལ་ཞལ་དྲོ་དེ་ང་རང་ལ་ཕུལ་ཡ་བྱུང་སོང་ཡ། འོ་འདི་དཔེ་ད་ང་རང་ཡིན་ནའི་སེམས་ཤུགས་འདྲ་དཔེ་འཕར་སོང་ཡ། དེ་འདྲའི་ད་རྒྱལ་བའི་གཟིམ་ཤག་ཞལ་དྲོ་ཕུལ་ཡ་རག་སོང་ཟེར་ན་ད་ལས་སླ་པོ་མ་རེད་བསམ་གྱི་འདུག་ཡ། དེ་སྤྱིར་བཏང་ཚང་མས་བྱེད་ཐུབ་ཡ་ཅིག་མ་རེད་དྲན་གྱི་འདུག་ད་ང་རང་བསམ་པ་ད། ངའི་མིང་ལ་སྐལ་བཟང་འཕྲིན་ལས་ལབ་ཀྱི་རེད། ཨ་ནི་ང་མ་སུ་རི་བོད་ཁྱིམ་སློབ་གྲྭ་ནང་ལ་སློབ་སྦྱོང་བྱེད་བཞིན་པ་ཞིག་ཆགས་བསྡད་ཡོད་རེད། ད་སྤྱིར་བཏང་ང་རང་གི་ཕ་ཡུལ་ཆབ་མདོ་ང་ཚོ་ཚ་བ་རོང་པ་ནས་ཆགས་བསྡད་ཡོད་རེད། ཚ་བ་མཛོ་སྒང་། ཨ་ནི་དེ་ནས་ད་2012་ནས་བོད་ནས་ཡར་ཡོང་བྱས་ཨ་ནི་མ་སུ་རི་ལ་ད་ལྟ་བར་དུ་བྱས་མ་སུ་རི་ལ་བསྡད་བསྡད་འཇོག་ཅིག་རེད། དེ་ལས་དེ་ཕ་མ་སྤུན་ཀྱག་སུ་གཅིག་ཡོད་མ་རེད། སོ་སོ་ཁེར་རྐྱང་རེད། དེ་ཡིན་པའི་གནས་ལ་ཁེར་རྐྱང་ཟེར་ཡ་དེ་སྤྱིར་བཏང་དེ་ལས་མ་སུ་རི་བོད་ཁྱིམ་ནང་ལ་འཛུལ་བ་ནས་ཅིག་ཁེར་རྐྱང་ཟེར་ཡ་དེ་དེ་ཅིག་གནའ་མི་དང་པོ་ནང་བཞིན་ཞིག་ཆགས་བསྡད་ཤག་ད་ངོ་བོ་ཙམ་སྟོན་པ་རེད། པཱ་ལགས་ལབ་ས་འདུག་ཨ་མ་ལབ་ས་འདུག་ཅོ་ཅོ་ལབ་ས་འདུག་འོ་མ་བརྩི་ས་འདུག་ཨ་ཅག་ལབ་ས་འདུག་ད་དངོས་གནས་བར་ནང་མི་ཆེན་པོ་ཅིག་ནང་བཞིན་གྱི་ཚོར་བ་སླེབས་སོང་ར། དཔེ་མི་སྲིད་སྐྱིད་པོ་བྱུང་སོང་ཡ། དེ་རྗེས་ལ་མ་ད་དངོས་གནས་སློབ་གྲྭ་ནང་ལ་ཡིན་པ་ནས་སོ་སོ་ངོས་ནས་ཧུར་ཐག་པར་ཐག་བྱས་ཅིག་ག་རེ་ཕན་ཐོགས་ས་རེད་ནས་འོ་འདི་ལ་འཛུལ་རྐྱང་བྱེད་འགྲོ་གི་ཡ། མ་འོངས་པ་མི་ཚེ་ནང་འགྲོ་དུས་ཙམ་པ་སློབ་སྦྱོང་གཅིག་པུ་ཡི་གལ་དགོས་ཀྱི་ཡོང་གི་མ་ར། ག་རེ་ལ་ལག་པ་འཆང་ལབ་ནས་ཅིག་འཇུ་ཡ་ཡོད། དེ་འདྲས་མ་རེད། འོ་དེ་འདྲས་རེད་ལབ་ཡ་ཅིག་བྱུང་སོང་ན་ཡང་ཅིག་ཡོན་ཏན་གསར་པ་ཅིག་ར། དེ་ཚོ་ཞོར་ལ་ཡང་ཤེས་ཡ་ཡོད་ཆོག་ཅིག་ར། མ་སུ་རི་བོད་ཁྱིམ་སློབ་གྲྭའི་གི་ནང་ལོགས་ལ་བུད་མེད་སྡོད་ཁང་གི་ཕ་ཚབ་ར། པ་པ་སངས་ད་ཁོ་རང་མ་གཞི་འགྲོ་ས་ཡོད་མ་རེད། ཁོ་རང་གིས་གཅིག་ལབ་བྱས་ང་རང་ཚོ་ལ་གཅིག་ལག་རྩལ་ཅིག་སྤྲད་བཞག་ཡ་རེད། ད་ལག་རྩལ་དེ་སྤྲད་པ་ཙམ་མ་ཟད་ཨ་ནི་དེ་བེད་སྤྱོད་ག་འདྲས་བཏང་དགོས་མེད། ད་བཏང་ཡ་ལ་ནུས་ཤུགས་ག་འདྲས་སྐྱེ་དགོས། སོ་སོ་ངོས་ནས་སེམས་པ་ངོས་ནས་ག་འདྲས་བཅུན་དགོས་མེད་བརྗོད་ར། ཆ་ཚང་ཅིག་ལབ་ཡོད་ར། ད་ང་ཚོ་ལ་ནོར་བུ་གླིང་ག་ལས་ད་ལྟ་ཅིག་སྐྲག་གི་འདུག་ལན་དེ་པ་པ་སངས་ལབ་འཇོག་ར། བུ་དེ་ང་ཚོ་ཧོམ་སི་རང་རེད་ཡོད། ཁོ་རང་ཡི་པཱ་ལགས་ཁྱོད་རང་གི་ལབ་འཇོག་དེ་རང་རེད་ཤག་ལན། ཨ་ནི་ང་ཡི་པཱ་ལགས་ཁྱོད་རང་གི་ལབ་འཇོག་རེད་ལན་ཡོད། ད་ལྟ་ང་ཚོ་གཉིས་ད་སྡེར་ཁ་དེ་འདྲ་སྟོན་འདོད་རེད་ལན། ཨ་ནི་འོ་འདི་པཱ་ལགས་ཡག་པོ་དཔེ་བྱུང་སོང་ལན་པ། པཱ་ལགས་དེ་ད་འདོད་ཚུལ་ཐུགས་རྗེ་ཆེ་ལེགས་འདུག་ད། ཨ་ནི་ད་ལྟ་དངོས་གནས་ཁོ་རང་ད་འབྲས་བུ་དེ་ཚོ་རེད་ད། སུ་གཅིག་མེད་སོ་སོ་གཅིག་པུ་ལྷག་ནས་ལན། ད་ཅིག་སོ་སོས་ཅིག་སྟོན་ཡོད་སུ་འགྲོ་ཅིག་བཟོས་བཞག་ཡོད་ར། མི་ཚང་མས་ལབ་ཀྱི་ཡོད་ར། བོང་གུ་ཨ་མཆོག་བོང་གུ་ཨ་མཆོག་ཟེར་ཏེ། ད་དེ་དངོས་གནས་བྱས་ན་དེ་བོང་གུ་ཨ་མཆོག་མ་རེད་ཡ། བོང་གུ་ཨ་མཆོག་ཟེར་ཏེ་ང་རང་ཚོ་མི་ལ་མིང་འདོགས་བཏགས་པ་ནང་བཞིན་ཅིག་རེད་ཡ། བྱས་ཙང་ང་ཚོ་དེ་དངོས་གནས་ཀྱི་མིང་ག་རེ་ཟེར་བ་ཟེར་ན་ཁོག་ཁོག་ལབ་ཀྱི་ཡོད་རེད་ཡ། ཁ་ཅིག་ཁོ་ཁོག་ཁོག་རེ་ཡོང་གི་ཡོད་རེད་བ། འདི་གི་སྐྲག་ས་འདི་ལ་ཁོ་ལངས་ལབ་ཀྱི་ཡོད་རེད་ཡ། གཅིག་གིས་ཁོག་ཁོག་ཁོ་རང་གི་ཞེ་ས་འགྲོ་ཆ་བས་ན་ཞེ་སྤྲོ་ལབ་ཀྱི་ཡོད་རེད་ཡ། ཐོག་མར་ང་ཚོ་ཉ་ཤ་བོང་གུ་ཨ་མཆོག་སྒང་ལ་ཡ་ཉ་ཤ་དེ་བཞག་གི་རེད་ཡ། ཨ་ནི་འདི་སྒང་ལ་ཨ་ནི་མུག་དུང་དེ་བཞག་འདི་སྒང་ལ་གོང་ཆེན་དེ་བཞག་གི་རེད་ཡ། འདི་སྒང་ལ་བུ་ལུ་ཁོ་ལོར་དེ་འདི་སྒང་ལ་བཞག་ཨ་ནི་འདི་སྒང་ལ་བིང་བིང་རྡོག་རྡོག་འདུག་ཟིན། ད་གཅིག་འགྲིག་སོང་ན་ད་ང་ཚོ་གཞི་ནས་སྡེར་ཁ་གཅིག་བརྩིགས་ཡོད་རེད། ད་སྤྱིར་བཏང་སྡེར་ཁ་ལ་ཡང་སྒྲིག་སྟངས་ལ་ཡང་དབྱེ་བ་མི་འདྲ་བ་མང་པོ་ཡོད་རེད་ཡ། ད་དགོན་པ་དང་དེ་འདྲ་ཡིན་སོང་ན་14་14་སྒྲིག་དགོས་རེད་ཡ། ད་དེ་ལས་མར་ཏོག་ཙམ་དཔོན་པོ་དང་དེ་འདྲ་སླེབས་སོང་ན་12་12་སྒྲིག་གི་ཡོད་རེད་ཡ། དེ་ནས་མར་ཙམ་སླེབས་སོང་ན་ནི་10། དེ་ནས་མར་ཙམ་འགྲོ་ན་བརྒྱད། དེ་རྗེས་ལ་མར་ཙམ་འགྲོ་སོང་ན་དྲུག་དེ་ནས་མར་འགྲོ་སོང་ན་བཞི། ད་ང་ཚོ་སྤྲང་པོ་དང་དེའི་རིགས་འདི་ཚོ་ཡིན་ན་བོད་ནང་ལ་ཡིན་ན་ད་ལོ་གསར་ལ་ནི་རྟེན་འབྲེལ་སྤྲང་པོ་ཡིན་ནའི་བྱེད་དགོས་རེད་ཡ། ད་སྤྲང་པོ་འདི་ཚོ་ཡིན་ན་ག་རེ་བྱེད་དགོས་ལབ་སོང་ན། ཨ་ནི་ཁོག་ཁོག་གཅིག་ཡར་ཕྱི་ཐང་ལོག་ནས་བཞག་དགོས་རེད་ཡ། ལ་ཧ་ལ་ས་གའི་ན་མ་ང་ཆ་དུང་བ་འཁོར་ལོ་ག་རྒྱུད་པའི་གི་རྒྱལ་པོ་གཏོང་བ་ཅན་དུ་གོ་སྐྱེ་བ་ལ་ག་སངས་པའི་གི་སངས་ གངས་སྐྱིད་ལ་ཡ་ད་ཅིག་གི་ལས་ཁུངས་མང་ཆེ་ཅིག་ལ་ངས་ད་ལྟ་ཨོ་ཌར་ང་རང་ལ་རག་ཡོད་རེད་ཡ། འོ་འདི་ད་ཨ་ནི་ཅིག་ཀིརྟི་དགོན་པ་ལ་ཡ་ཨ་ནི་ཅིག་གི་སྡེར་ཁ་18་འགྲོ་ཅིག་ད་ཨ་ནི་ཕར་གཙུག་ལག་ཁང་ད་དེ་གས་དེ་ཡོད་རེད་ཡ། ད་ང་རང་སེམས་ནང་ལ་ཡིན་ནའི་ལས་ཅིག་གི་སེམས་ཤུགས་འདི་ནས་འཕར་རྒྱུ་དེ་ཡ་དྲང་པོ་ཤོད། ད་ང་རང་ག་ཅིག་སྐྲག་བཞག་རྒྱུ་དེ་གས་དེ་ཙམ་རང་ད་སྡུག་ཅག་མེད་ས་རེད། ད་དྲན་ཡ་ཅིག་ཡོད་ར། སོ་སོ་ངོས་ནས་ད་ང་རང་ད་འདོད་འབད་བརྩོན་བྱེད་དགོས་འདུག་ཨ་བསམ་བསམ་འདྲ་ཞིག་ཡོད་ར། འོ་འདི་དངོས་གནས་ད་གཏམ་བསམ་འགྲོ་རང་རེད་ད་ད་ལོ་སྐྲག་ནས།